ཡ་ཇུ། དེ་ནི་ད་མགོ་མ་ང་དང་སྐྱབས་འགྲོ་དེ་ཐུགས་བསམ་ཅིག་གསལ་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་མཁའ་འགྲོ་ཀུན་སྐྱབས་ཡུལ་དུ་བསྒོམས་ཏེ། དེ་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སི་གོ་འཕང་མ་ཐོབ་ཚུག་པ། དེ་ནས་སྐྱབས་ཡུལ་ཁྱེད་རྣམས་ལ་སྐྱབས་བཅོལ་ལ་བསམ་སྟེ། དེ་ཚོ་གི་སྐྱབས་འགྲོ་མགོ་མ་མཛད། དེ་ནས་སེམས་བསྐྱེད་དེ་ཡང་བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་ནང་བཞིན། དེ་ནས་བདག་གིས་དགེ་བའི་རྩ་བ་ད་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ན་ཡང་དེ་ཀུན་དེ་ནི་སེམས་ཅན་ནི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ཡིན་བསམ་སྟེ། དེ་ཚོ་གི་བསམ་པ་རྣམ་པར་དག་པ་ཞིག་བསྐྱེད་དེ་མཛད། བྱང་ཆུབ་སྨོན་འདུན་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། ཟེར་ཏེ་དེ་ནི་རྗེ་བཙུན་མི་ལ་རས་པ་ཁོང་ལྟ་བུའི་རྣམ་ཐར་ཞིག་འཁྱོངས་ཐུབ་པར་བྱིན་གྱིས་བརླབ་པར་མཛད་དུ་གསོལ་བསམ་སྟེ་རྗེ་བཙུན་མི་ལ་གསོལ་བ་ཞིག་བཏབ་པ་མཛད། དེ་ནས་ད་མདང་ཞུས་མཁན་རྣམ་ཐར་དེ་ནང་ནས་ང་དང་ད་མདང་ཁོང་རྣལ་འབྱོར་བཞི་དེ་ནི་ག་ཟུག་ག་ཟུག་བཤད་ཡ་སྐོར་དེའི་སྐོར་གསུངས་འདུག་ད་དེའི་རྣལ་འབྱོར་བཞི་ཀྱང་ང་དང་ཉམས་ལེན་ད་ཐོན་པའི་སྐད་ཆ་ནོག་དེ་གསུངས་པ་སོང་ད་རྣལ་འབྱོར་བཞི་དེ། ཅི་ཞིག་ད་རྣམ་གཞག་ཚོ་དེ་རྒྱས་པ་ཞིག་ཀྱང་མ་ཤེས་ན་ཡང་རྣལ་འབྱོར་བཞིའི་མིང་ཙམ་ཤེས་ན་ཡང་དེ་ང་དང་ཕན་ཡོན་ཆེན་མོ་ཡོད་པ་སོང་ད་རྣལ་འབྱོར་བཞིའི་མིང་ཙམ་ཞིག་ངས་ཞུ་ན། མགོ་མ་རྩེ་གཅིག་དེ་ནས་སྤྲོས་བྲལ་དེ་ནས་རོ་གཅིག་དེ་ནས་སྒོམ་མེད་ཟེར་ཏེ་འོ་ད་དེ་བཞི་པོ་རྣལ་འབྱོར་བཞི་ཟེར་ནོ་ཡ། ད་ང་དང་ཉམས་ལེན་བཅོས་ཟ་ནས་དེ་ཀུན་རིམ་པ་རིམ་པ་བཞིན་དུ་ང་དང་སྐྱེ་ཅི་ནུས་པོ་འགྱུར་ལ། འོ་དེ་དེ་ནི་ཁོང་མགུར་དེའི་ནང་ལ། དལ་འབྱོར་སྙིང་པོ་ལེན་པའི་ཚེ། མིག་འབྲས་བཞིན་དུ་ཚུལ་ཁྲིམས་སྲུང་གསུངས་འདུག་བ། དེ་གསུངས་པ་སོང་དེ། ད་གང་ལྟར་ཅི་དང་ན་ང་དང་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་མཁན་པོ་ང་དང་ཅིག་དེ་ག་ནས་སྙིང་པོ་ཞིག་ལེན་བསམ་ན་ཨ་ལ། དེ་ནས་ང་དང་ཚུལ་ཁྲིམས་པོ་དེ་ནས་སོ་སོའི་མིག་གི་འབྲས་བུ་ཙོགས། ད་སོ་སོའི་མིག་དེ་ག་ན་ག་དུ་ག་ཟུག་གི་སྲུང་བ་དེ་ཙོགས་ང་དང་ཚུལ་ཁྲིམས་པོ་སྲུང་དགོས་བསམ་གསུངས་འདུག་དེ་གསུངས་པ་ཙང་ད་ཁ་ཅིག་གི་བསམ་བློ་ཅི་སྐྱེ་ཡོད་ཀྱག་ཟེར་ན་ཚུལ་ཁྲིམས་སྲུང་ཅེས་པོ་ད་གྲྭ་པ་ཨ་ནེ་དེ་ཀུན་ནས་སྲུང་ཅེས་མ་ནས་མི་སྐྱ་ཕོ་མོ་ཚུལ་ཁྲིམས་སྲུང་ཅེས་མེད་ཀྱག་བསམ་པ་ཅིག་འདུག་པ་དེ་མ་ནོག་ཡ། དེ་གསུངས་པ་ཙང་དེའི་མཁྱེན་ཅེས་ཟེར་བའི་དེ་ནས་ངས་ཅིག་ཞུས་ན། ང་དང་ནང་པ་སངས་རྒྱས་པ་ཡིན་ནས་བཟུང་སྟེ་ང་དང་སྐྱབས་འགྲོ་སྡོམ་པ་ཞིག་ཡོད་ཀྱག་གལ་ཏེ་སྐྱབས་འགྲོའི་སྡོམ་པ་ཞིག་མེད་ན་དེ་ནི་ང་དང་ནང་པ་སངས་རྒྱས་པ་མ་ནོག་གང་ལྟར། འོ་དེ་སོང་པ་སང་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཅེས་སི་ཕི་ཡ་ང་དང་སྐྱབས་འགྲོའི་སྡོམ་པ་ཞིག་དགོས་ས་ནོག་ག་ནི་མེད་ཨ་ལ། དེ་སོང་པ་སང་ད་ནང་པ་སངས་རྒྱས་པ་ཡིན་ནས་བཟུང་སྟེ་སྐྱབས་འགྲོའི་སྡོམ་པ་ཡོད་ཀྱག་འོ་སྐྱབས་འགྲོའི་སྡོམ་པ་ཡོད་ལ་ཅིག་དེ་ནི་སྡོམ་པ། ཁོ་ཚུལ་ཁྲིམས་ཡོད་དེ་ནོག་ཨ་ལ། འོ་དེ་ནི་སྐྱབས་འགྲོ་ཁོ་རང་དེ་ནི་དགག་པའི་བསླབ་བྱ་ཟེར་ཙོགས་སྒྲུབ་པའི་བསླབ་བྱ་ཟེར་ཙོགས་མང་པོ་རྒྱག་པ། ད་རྒྱས་ཤིང་རྒྱས་པ་བཤད་ན་ནི་ང་དང་མ་ནི་བཤད་ཚར་ཅེས་ཤིག་མི་རྒྱག་དེ་སོང་པ་སོང་། དེ་ཚོ་གི་ད་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཀུན་ང་དང་ཚུལ་བཞིན་དུ་སྲུང་ཅེས་པོ་ཚུལ་ཁྲིམས་སྲུང་ཅེས་ཟེར་ནོག་དེ་སོང་པ་སོང་ང་དང་མི་སྐྱ་ཕོ་མོ་ཚང་མ་ད་གྲྭ་པ་ཨ་ནེ་འོ་ད་ང་དང་ཟེར་དགོས་ཤེས་མི་རྒྱག་པ་ལ། མི་སྐྱ་ཕོ་མོ་ང་དང་ནང་པ་ཡིན་ནས་བཟུང་སྟེ་མི་སྐྱ་ཕོ་མོ་སུ་ཞིག་ཡིན་ན་ཡང་ང་དང་ཚུལ་ཁྲིམས་སྲུང་དགོས་ས་ནོག་ཚུལ་ཁྲིམས་སྲུང་ཅེས་ཡོད་ཀྱག་ཚུལ་ཁྲིམས་སྲུང་ཅེས་ཅི་ཡོད་ཀྱག་ཟེར་ན་དེ་ནི་ང་དང་ཅིག་སྐྱབས་འགྲོའི་སྡོམ་པ་ཡོད་ཀྱག་སྐྱབས་འགྲོའི་སྡོམ་པ་ཡོད་པ་སང་དེ་ཡང་དེ་ནི་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ཟེར་ཏེ་ཀྱག་དེ་ཀུན་ང་དང་སྲུང་ཅེས། དེ་ནི་ཡང་མི་སྐྱ་ཕོ་མོ་འོ་ནི་དཔེར་ན་དགེ་བསྙེན་ནི་སྡོམ་པ་བླང་ཅེས་སང་ཡོད་ཀྱག་པ། དེ་ཚོ་སྡོམ་པ་བླངས་ཏེ་ཡོད་ན་དེ་ནི་དགེ་བསྙེན་ནི་སྡོམ་པ་བླངས་ཟེར་ནས་དེ་ནི་དེ་ཡང་སྲུང་རྒྱུ་ཅི་ཅི་ཡོད་དེ་ཀུན་ང་དང་ཚུལ་བཞིན་དུ་སྲུང་ཅེས། འོ་ད་དེ་སོང་པ་སང་ང་དང་ནང་པ་སངས་རྒྱས་པ་ཡིན་ནས་བཟུང་ནས་ང་དང་ཚུལ་ཁྲིམས་སྲུང་དགོས་ས་ནོག་མ་གཏོགས་པ་གི་ཚུལ་ཁྲིམས་སྲུང་ཅེས་པོ་གྲྭ་པ་ཨ་ནེ་གཅིག་པུའི་དེ་ནི་ལས་ཤིག་མ་ནོག་ཡ་ལེ། འོ་དེ་སོང་པ་སང་དེ་ང་དང་ཅིག་མཁྱེན་དགོས་ཤེས་ཅན་ཅིག་འདུག་བསམ་དེ་བས་ཞུས་པས། དེ་ནས་དེའི་སྟེང་ནས་ངན་སོང་རྩ་བ་ཞེ་སྡང་ཡིན། སྲོག་ལ་བབས་ཀྱང་བཟོད་པ་སྒོམ་གསུངས་འདུག་ད་དེ་ཡང་ང་དང་གལ་ཆེན་མོ་ཞིག་འདུག་ སྤྱིར་བཏང་ནི་ད་འདོད་ཆགས་ཞེ་སྡང་གཏི་མུག་ང་དང་ངན་སོང་གི་རྒྱུ་ཡིན་ནོ་ཨ་ལ། འདོད་ཆགས་ཞེ་སྡང་གཏི་མུག་རྒྱུ་ཟེར་ན་ད་ང་དང་འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་པའི་དེ་ནི་ལས་ཅི་དང་ཅི་ཞིག་བསགས་ན་དེ་བོ་ང་དང་ངན་སོང་ལ་སྐྱེ་ཅེས་སི་རྒྱུ་ཡིན་ནོ། ཁྱད་པར་དུ་དེ་ནི་ང་དང་ཞེ་སྡང་ཁོང་ཁྲོ་ལངས་ཅེས་ཁྲོ་ཡོང་ཅེས་དེ་བོ་དེ་ནི་ངན་སོང་གསུམ་མི་ནང་ནས་དམྱལ་བ་སྐྱེ་ཅེས་སི་རྒྱུ་ཡིན་གསུངས་འདུག་དེ་གསུངས་པ་སང་ཡིན་ཡང་དེ་ནི་དེ། ངན་སོང་རྩ་བ་ཞེ་སྡང་ཡིན། སྲོག་ལ་བབ་ཀྱང་བཟོད་པ་སྒོམ་གསུངས་འདུག་སོ་སོ་སྲོག་ལ་ཐུག་ཀྱང་སྲོག་ཆད་ན་ཆད་ཡིན་ནའང་ཁོང་ཁྲོ་མ་ནི་མ་སྐྱེ། ཨ་ལ་ཁྲོ་མ་ནི་མ་སྐྱེ་མ་བཅུག་གསུངས་འདུག་ཁྲོ་སྐྱེ་མ་བཅུག་བཟོད་པ་སྒོམ་གསུངས་འདུག་ད་ཁོ་སྲོག་ཆད་ན་ཁོ་ཆད་ཀྱང་ཁོ། གནས་སྐབས་པའི་སྲོག་ཆད་ཅེས་ལ་ཡང་སྐྱེ་བ་རྟིང་མ་ཡང་སྐྱེ་བ་བཟང་པོ་ཞིག་བླང་ཅེས་ཀྱང་། ད་གལ་ཏེ་ང་དང་ཅིག་བཟོད་པ་དེ་མ་བསྒོམས་ན་དེ་སྐྱེ་བ་རྟིང་མ་དམྱལ་བ་ལ་སོགས་པ་སྐྱེས་ཏེ་དེ་ནི་ཅིག་བསྐལ་པ་གྲངས་མེད་པ་དེ་ཚོ་ང་དང་དམྱལ་བའི་སྡུག་བསྔལ་མྱོང་ཟེར་དེ་ནི་ང་དང་སྡུག་དགོས་ཤེས་ཡོད་པ་སང་སྲོག་ལ་བབ་ཀྱང་བཟོད་པ་སྒོམ་གསུངས་ཀྱི་འདུག་ད་སྤྱིར་བཏང་ནི་དེ་ནི་བཟོད་པ་ལྟ་བུའི་དཀའ་ཐུབ་མེད། ཞེ་སྡང་ལྟ་བུའི་སྡིག་པ་མེད་གསུངས་ཏེ་ང་དང་དེ་ཚོ་གསུང་སྲོལ་འདུག་དེ་གསུངས་པ་སང་ད་བཟོད་པ་ཙོགས་ཟེར་དེ་ནི་ང་དང་དགེ་བ་དྲག་པོ་ཞིག་ཐུབ་ཅེས་ལ་དཀགས་པོ། འོ་ད་དེ་ཚོའི་དགེ་བ་ཞིག་དཀའ་ཐུབ་བྱས་ནས་དེ་ནི་དགེ་བ་བཟོད་པ་ཙོགས་མེད་ཟེར་ཏེ། དེ་ན་ཙོགས་ལ་ད་ཞེ་སྡང་ཡང་སང་སྡིག་པ་ཆེ་ཞིག་མེད་གསུངས་ཏེ། ཞེ་སྡང་ལྟ་བུའི་སྡིག་པ་མེད་གསུངས་འདུག་དེ་གསུངས་པ་སང་ན་ད་བཟོད་པ་དེ་མ་གལ་ཆེན་མོ་བཅོས་ཏེ་སྒོམ་དགོས་ཤེས་པོ་ཁག་ཅན་ཅིག་འདུག་དེ་ནས་ཡང་དེ་ཡོག་དེ་ནས་ཆོས་སྐུ་ནམ་མཁའ་ལྟ་བུ་སྟེ། འགྲོ་བ་ཡོངས་ལ་ཁྱབ་ལགས་ཀྱང་། སྔར་མ་རིག་པ་ཡིས་འཁོར་བར་འཁྱམས། ཆ་ཙམ་ཤེས་ཀྱང་བརྟན་པར་དཀའ། དེ་ཉིད་བརྟན་པར་མ་གྱུར་པ། སྐབས་སུ་དུག་ལྔ་རང་རྒྱུད་ཤོར་གསུངས་ཏེ་འདུག་ད་གང་ལྟར་གསུང་ཅེས་པོ་ད་དེ་གསུངས་ལྟར་བ་ང་དང་ཆོས་སྐུ་ནམ་མཁའ་ལྟ་བུ་སྟེ། དེ་ནི་འགྲོ་བ་སེམས་ཅན་ཚང་མ་ཁྱབ་སྟེ་ཀྱང་ཡིན་ན་ང་དང་ངོ་མ་ཤེས་པ་སང་དེ་ནི་ང་དང་ཅིག་གི་ཉོན་མོངས་པ་དུག་ལྔའི་དབང་དུ་ཤོར་ཏེ་དེ་ནི་ལས་ངན་པ་བསགས་ཏེ་འཁོར་བར་འཁྱམས་ཏེ་ནོ་གསུངས་ཏེ་འདུག་ད་དེ་ཟེར་སྐོར་ཅིག་ང་དང་དེའི་ཁ་ནས་ད་ང་དང་མཁྱེན་དགོས་ཤེས་ཟེར། ད་གང་ལྟར་ཡི་ཁ་ནས་ཅི་གསུངས་འདུག་ཀྱང་ཟེར་ན་ང་དང་ཚང་མ་སེམས་ཅན་ཚང་མ་ཀུན་ཏུ་སངས་རྒྱས་ཡིན་ནོ་ག་ལ། སངས་རྒྱས་ཡིན་ནོ། ཡིན་ན་ཡང་ད་ང་དང་སངས་རྒྱས་དང་དེ་ན་ཙོགས་ལ་དེ་ནས་འཕགས་པ་བྱང་ཆུབ་སེམས་དཔའ་དེ་ནས་སེམས་ཅན་ཞེས་སེམས་ཅན་སོ་སོའི་སྐྱེ་བོ་ཟེར་ཞེས་དེ་ཚོའི་ཁྱད་པར་ཅི་བྱུང་སྟེ་ནོག་ཟེར་ན། དེ་སོ་སོའི་རྒྱུད་ལ་དེ་ནས་སྒྲིབ་པ་ཡོད་མེད་དང་སྒྲིབ་པ་ཆེ་ཆུང་དང་དེའི་དབང་གིས་ང་དང་ཁྱད་པར་རྒྱུ་ཅིས་མ་ནས་སངས་རྒྱས་ཡིན་པ་ལ་ང་ནི་མ་ནི་ཁྱད་པར་མེད་གསུངས་ཏེ་ནོག་ད་དེ་ང་དང་དཔེ་ཞིག་བོར་ཏེ་ང་དང་བཤད་ན་ཨ་ལ། ད་ལ་དྭགས་ཙོགས་ཤིག་ཡིན་ན་ང་དང་གཤམ་སྟོད་གཞུང་གསུམ་ཟེར་ཏེ་རྒྱག་པ། ད་དཔེར་ན་གཤམ་མའི་ནམ་མཁའ། དེ་ནས་གཞུང་ད་གླེ་སི་ནམ་མཁའ་ཙོགས་ཤིག་བྱང་ཐང་པའི་ནམ་མཁའ་ཙོགས་ཤིག་བོར་ན། ད་དེ་གཤམ་མའི་ནམ་མཁའ་ཡིན་འགྲོ་གླེ་པའི་ནམ་མཁའ་ཡིན་འགྲོ་བྱང་ཐང་པའི་ནམ་མཁའ་ཡིན་འགྲོ་ནམ་མཁའ་ཡིན་པ་ལ་མ་ནི་ཁྱད་པར་མེད་ཀྱག་ད་དཔེར་ན་གཤམ་མ་བོའི་ནམ་མཁའ་མ་ནི་སྤྲིན་ཧྲན་ཏེ་འཁྲིགས་ཏེ་ནམ་མཁའ་པ་མཐོང་མེད་ཀྱག་ད་དེ་ན་ཙོགས་ལ་དེ་ནི་གླེ་པ་བོའི་ནམ་མཁའ་སྤྲིན་བརྩེགས་བརྩེགས་འཁྲིགས་ཏེ། མ་ནི་ཡང་ནམ་མཁའ་མཐོང་མཐོང་ཡོད་ཀྱག་ཡང་ན་སྤྲིན་ནང་བརྩེགས་འཁྲིགས་ཏེ་ཀྱག་ད་བྱང་ཐང་པའི་ནམ་མཁའ་ཙོགས་ཤིག་ནི་སྤྲིན་པད་མེད་མཁན། ནམ་མཁའ་སྔོ་སང་ངེ་མཐོང་མཁན། ད་དེ་ཟུག་ཞིག་སོང་སྟེ་ཀྱག་ད་དེ་སོང་པ་སང་ང་དང་སོ་སོ་སྐྱེ་བོ་ད་གཤམ་མའི་ནམ་མཁའ་ཙོགས་ཨ་ལ། ཁོ་ནམ་མཁའ་པད་མ་མཐོང་ནོག་དེ་སོང་པ་སང་སོ་སོ་སྐྱེ་བོ་ནི་སོ་སོ་སངས་རྒྱས་ཡིན་པ་པད་མ་མཐོང་ནོག་ཡ། དེ་སོང་པ་སང་ད་ང་དང་སོ་སོ་སྐྱེ་བོའི་རྒྱུད་ལ་ད་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཙོགས་ད་ཤེས་སྒྲིབ་ཉོན་སྒྲིབ་ཟེར་ཙོགས་དེ་ཚོ་གི་སྒྲིབ་པ་འོ་ནི། ད་གློ་བུར་བའི་སྒྲིབ་པ་འོ་ནི་ང་དང་བཀབ་སྟེ་བོར་བ་སང་ང་དང་སངས་རྒྱས་དེ་མ་མཐོང་ཡ་ནོག་ད་དེ་ཡང་ང་དང་སོ་སོ་སྐྱེ་བོ་ཟེར་ཏེ་བོར། ད་གླེ་པའི་ནམ་མཁའ་ཙོགས་ཡིན་ན་ད་སྤྲིན་བརྩེགས་བརྩེགས་ཡོད་ཀྱག་ཨ་ལ། དེ་སོང་པ་ལ་ད་དེ་ཡང་ང་དང་དཔེར་ན་འཕགས་པ་བྱང་ཆུབ་སེམས་དཔའ་ཙོགས། འཕགས་པ་བྱང་ཆུབ་སེམས་དཔའ་ཀུན་ད་པད་ཁོ་རང་མ་དག་ཡོད་ཀྱག་སྒྲིབ་པ། ཡིན་ན་ཡང་ཁོང་ད་སོ་སོ་སྐྱེ་བོའི་སང་ཅི་ཆགས། སྒྲིབ་པ་མང་ང་དག་སྟེ་ཀྱག་དེ་སོང་པ་སང་ད་ཁོང་ན་འཕགས་པ་ཟེར་ཏེ་མཚན་གསོལ་ཏེ་ནོག་དེ་ན་ཙོགས་ལ་ད་བྱང་ཐང་པའི་ནམ་མཁའ་ཙོགས་ཡིན་ནོག་སྤྲིན་པད་མེད་མཁན་ཁོ་ན་ནམ་མཁའ་སྔོ་སང་ངེ་ཡོད་པ་སང་ད་སངས་རྒྱས་ཙོགས། འོ་ད་དེ་སོང་པ་སང་དེ་ད་སངས་རྒྱས་སི་མཚན་གསོལ་ཅེས་མ་ནི་ད་ཁོ་ནམ་མཁའ་ཡིན་པ་ལ་ཁྱད་པར་ཡོད་ཀྱག་ཟེར་ན་མི་རྒྱག་པ། དེ་ན་ཙོགས་ལ་དེ་ནི་ང་དང་སེམས་ཅན་ཡིན་འགྲོ་འཕགས་པ་བྱང་ཆུབ་སེམས་དཔའ་ཡིན་འགྲོ་སངས་རྒྱས་ཡིན་འགྲོ་ང་ཚང་ཚང་མ་སངས་རྒྱས་ཡིན་པ་ལ་མ་ནི་ཁྱད་པར་མེད་ཀྱག་ད་ཡིན་ན་ང་དང་ཁྱད་པར་ཅི་ག་ནས་རྒྱུག་དེ་ནོག་ཟེར་ན་ང་དང་གློ་བུར་སྒྲིབ་པ་སྒྲིབ་སྟེ་དེ་ནི་ང་དང་མ་རིག་པའི་དབང་གིས་དེ་ནི་ང་དང་ད་གཅིག་སེམས་ཅན་གཅིག་འཕགས་པ་བྱང་ཆུབ་སེམས་དཔའ་ཟེར་ཙོགས་གཅིག་སངས་རྒྱས་ཟེར་ཙོགས་དེ་ཚོའི་ཁྱད་པར་རྒྱུག་ཅེས་མ་ནི། འོ་སྤྱིར་བཏང་ནི་ང་དང་ད་ཁྱད་པར་མེད་མཁན་པོ་ང་དང་ཧ་གོ་དགོས་ཤེས། ད་དེ་ཧ་གོ་བ་ཙམ་གྱིས་ང་དང་ཕན་ཐོགས་མེད་ཀྱག། དཔེར་ན་ད་མི་ནད་པ་ཞིག་ག་དེ་ནས་ནད་དེ་སྨན་ཤེས་པ་ཙམ་གྱིས་ང་དང་ཕན་ཐོགས་མེད་ཀྱག་པ། སྨན་དེ་ཟ་དགོས་པ། དེ་ན་ཚོ་ལ་ང་དང་སངས་རྒྱས་ཡིན་པ་ཧ་གོ་བ་ཙམ་གྱིས་ང་དང་ཕན་ཐོགས་ཅང་མེད་ཀྱག་ལ། སངས་རྒྱས་ཆ་མ་ནོག། འོ་ནད་པ་དེ་སི་དེ་ནས་སྨན་ཤེས་པ་ཙམ་གྱིས་ཁོ་ནད་རྒྱལ་ལ་མིན་ན་སྨན་དེ་ཟ་དགོས་པ། འོ་ད་དེ་ན་ཚོ་ལ་དེ་ནས་ང་དང་ཅིག་སངས་རྒྱས་ཤེས་པ་ཙམ་གྱིས་ང་དང་སངས་རྒྱས་ཆ་མ་ནོག། ད་དེ་བས་ཅི་བྱོས་ན་སངས་རྒྱས་ཤེས་སི་ཕི་དེ་ནས་ང་དང་ཚོགས་བསགས་སྒྲིབ་པ་སྦྱང་བ། འོ་ད་ཚོགས་བསགས་སྒྲིབ་སྦྱང་དེ་བཅོས་ཏེ་དེ་ནས་ཀུ་ལེ་ཀུ་ལེ་སྒོམ་ཉམས་ལེན་དེ་བཅོས་ཏེ་དེ་ནས་གང་ལྟར་ཀུ་ལེ་ཀུ་ལེ་སངས་རྒྱས་དགོས་ས་ནོག་གོ། ད་དེ་ང་དང་བརྩོན་འགྲུས་བཅོ་དགོས་ས་ནོག། སྨན་ཟ་དགོས་ས་ཚོགས་ང་དང་ཉམས་ལེན་བཅོ་དགོས་ས་ནོག། འོ་ད་དེ་སོང་པ་སང་དེའི་ཁ་ནས་ང་དང་ཅིག་བློ་སྐྱེད་ལེན་དགོས་ཤེས་ཅན་ཁག་ཅན་ཅིག་དེ་རེད་འདུག་བསམ། འོ་ད་དེ་བས་དེ་ཞུས་པིན། དེ་ནས་ཡང་ནམ་ཞིག་སྒྱུ་ལུས་འཇོག་པའི་ཚེ། ཡོན་ཏན་རྫོགས་པའི་བར་དོ་རུ། གདམས་ངག་ཟབ་མོ་ངོ་འཕྲོད་པས། སེམས་མ་དང་བུ་རུ་མཇལ་ཏེ་མཆི། གསུངས་ཏེ། ད་དེ་ག་ང་དང་ཅི་སེམས་པའི་རྒྱག་ཟེར་ན། ང་དང་ཤི་ཟ་ནས་ད་ཤི་ཡ་ཅིག་ཨ་ལ། ང་དང་ཅི་ལོ་ཆོས་ཉིད་དེ་བར་དོ་ཟེར་མཁན་ཅིག་ཤར་ཅི་ཟེར་ཀྱག། ད་སྲིད་པ་བར་དོ་མ་ཤར་སང་སྔོན་ལ། ཨ་ལ་སྲིད་པ་བར་དོ་མ་ཤར། ད་སྲིད་པ་བར་དོ་ཟེར་ན་ང་དང་ནམ་རྒྱུན་ནི་ད་བར་དོ་ཞིག་ཀྱག་དེ་ཟེར་ད་ནོག་པ། དེ་མ་ཤར་སང་སྔོན་ལ་དེ་ནས་ང་དང་ཆོས་ཉིད་དེ་བར་དོ་ཟེར་མཁན་ཅིག་ཤར་ཅི་ཟེར་ཀྱག། ད་ཆོས་ཉིད་དེ་བར་དོ་དེ་ང་དང་ངོ་ཤེས་ན། དེ་ནས་ང་དང་སངས་རྒྱས་ཆ་ནོག་ཟེར་ཚུགས། ད་དེ་ངོ་ཤེས་ཅི་ཟེར་བས་དེ་ནས་ང་དང་ཅི་བཅོ་དགོས་ས་ནོག་ཟེར་ན། དག་ས་ང་དང་གསོན་ཏེ་ཡོད་ཟེར་ནས་སྒོམ་ཉམས་ལེན་རྒྱབ་དགོས་ས་ནོག་གསུངས་འདུག། ད་དག་ས་ང་དང་སྒོམ་ཉམས་ལེན་རྒྱབ་སྟེ་དེ་ནས་ཆོས་ཉིད་དེ་ང་དང་དག་ས་ངོ་ཤེས་ཡོད་ན། དེ་ནས་ཆོས་ཉིད་དེ་བར་དོ་ཤར་ཟ་ནས་ད་དེ་བར་དོ་དེ་ཆོས་ཉིད་བར་དོ་དེ་ངོ་ཤེས་ཚུགས། ད་ང་དང་སོ་སོ་སྐྱེ་བོ་སྒོམ་ཉམས་ལེན་མ་བཅོ་ག་ནོ་ཡིན་ན་ཆོས་ཉིད་དེ་བར་དོ་ཤར་ན་ཡང་ཆོས་ཉིད་དེ་བར་དོ་ད་ཁོ་ཚང་མ་ཤར་རུང་ཟེར་དོ། བ་ནི་འབུ་གྲོག་མ་ཤིག་སྲོ་མ་ཡན་ཆད་ཁོ་ཤི་ཟ་ནས་ཁོ་ཚང་མ་ཤར་ཅེས་ཆོས་ཉིད་དེ་བར་དོ་ཡིན་ནའང་སོ་སོ་སྐྱེ་བོ་ནི་ཁོ་ངོ་ཤེས་མ་ནོག། ངོ་མ་ཤེས་སོང་ཡང་བསྐྱར་ཁོ་འཁོར་བ་འཁྱམས་ཏེ་ཆ་ཅེས། འོ་ད་ཉམས་ལེན་གང་ཟག་ཉམས་ལེན་བཅོས་མཁན་འོ་ནས་དེ་ནི་ཁོ་ཆོས་ཉིད་བར་དོ་ཤར་ཅིག་ངོ་ཤེས་ཆ་ཐུབ་པ། ངོ་ཤེས་ས་ཅིག་དེ་ནི་ཁོ་སངས་རྒྱས་ཆ་ཐུབ། དེ་སོང་པ་སང་ད་དེའི་ཟ་ནས་ང་དང་སངས་རྒྱས་ཤེས་སི་ཕི་ཡ་དག་ས་ནས་ང་དང་བརྩོན་འགྲུས་བཅོས་ཏེ་དེ་ནི་སྒོམ་ཉམས་ལེན་བཅོ་དགོས་ས་ནོག་གསུངས་འདུག། འོ་དེ་སོང་པ་སང་དེ་ཁག་ཅན་ཅིག་འདུག་བསམ་པས་དེ་ཕན་ངེས་བཅོས་པ་ཡིན། དེ་ནས་ད་ཁོང་སློབ་མ་དེ་ཅིག་ཐང་ཅིག་ཞུས་ན་ཡང་ཐང་ཅིག་ཞུས་མདང་ཞུས་ཞུས་ཏེ་ནོག་པ། ཡང་ཐང་ཅིག་ཞུས་ན་ད་རྡོ་རྗེ་ཕག་མོའི་ལུང་བསྟན་སལ་ཏེ་ནོག་པ། མི་ལ་རས་པ་ཁྱོད་རང་ང་དེ་ནས་སློབ་མ་མིའི་སློབ་མ་ཉི་མ་ལྟ་བུ་གཅིག་དང་ཟླ་བ་ལྟ་བུ་གཅིག་དང་རྒྱུ་སྐར་ལྟ་བུ་23་23ཨ་ལ། གྲུབ་ཐོབ་25། ཕྱིར་མི་ལྡོག་པའི་རྟོགས་ལྡན་100། ལམ་ལ་འགྲོ་ཐུབ་པའི་སྐྱེས་ཆེན། ལམ་ལ་འགྲོ་ཐུབ་པའི་དེ་ནི་སྐྱེས་ཆེན་108། དེ་ནི་ལམ་སྣ་ཟིན་པའི་རྣལ་འབྱོར་ཕོ་མོ་1000། དེ་ནི་ཆོས་འབྲེལ་ཐོབ་སྟེ་ངན་སོང་ང་མི་སྐྱེ་མཁན་ནི་དེ་ནི་ངན་སོང་ངི་རྒྱུ་ལམ་ཆད་མཁན་ནི་མ་ནི་གྲངས་ལས་འདས་པ་དེ་ཚོ་ཞིག་ཡོང་ཅེས་འདུག་གསུངས་ཀྱག་པ། འོ་ད་དེ་རིང་ང་ད་ཅི་ཞུ་ཟེར་ནོག་ཟེར་ན་ད། ཟླ་བ་ལྟ་བུའི་དེ་ནི་སློབ་མ་གཅིག་གི་ཀྱ། འོ་ཟླ་བ་ལྟ་བུའི་སློབ་མ་དེ་རས་ཆུང་པ་ནོག། ད་དེ་སོང་པ་སང་རས་ཆུང་པ་དང་མཇལ་བའི་སྐོར་དེ་ཞུ་ཅེས་ཟེར་ནོག། དེ་ནི་ད་རྗེ་བཙུན་མི་ལ་རས་པ་ཁོང་ལུང་བསྟན་རྡོ་རྗེ་ཕག་མོའི་ལུང་བསྟན་ཟེར་མཁན་ནང་བཞིན་དེ་ནི་གུང་ཐང་སྟོད་ཕྱོགས་ལ་སྐྱོད་དེ། དེ་ནས་ད་གུང་ཐང་ངི་དེ་ད་ཡུལ་ལ་སླེབས་ཟ་ནས་དེ་ནས་ད་མི་མང་པོ་ཞིག་ཅེས་ཁང་པ་ཟེར་གྱིན་འདའ་དེ་ཚུགས་ཡོད་པ་སང་དེ་ནས་དེ་གུན་ལ་ད་ང་ཅིག་ཛ་ར་ཞིག་ཟ་ཅེས་ཞིག་སལ་ཟེར་ཏེ། དེ་ནས་ཁོང་བསོད་སྙོམས་ཤིག་སློང་མཁན་ཅིག་འདུག། སློངས་པ་སང་དེ་ནས་དེ་གུན་ལ་ཟེར་ཚུགས། ང་ཞ་དེ་ནས་ད་ཁང་པ་སྲེག་ཅེས་ཟེར་ལ་ཟེར། བྲེལ་བ་སོང་སྟེ་ཨ་ལ་བྲེལ་བ་སོང་སྟེ་བི་ཟི་སོང་སྟེ། མ་ནས་ཁྱོད་རང་དེ་ཁ་རི་ཅང་བཏང་ཅེས་ཟེར་ལོང་ཞིག་ཁོམ་ལོང་ཞིག་མི་འདུག་ཨ་ལ། ཁྱོད་རང་དལ་མོ་ཡོད་ན་ང་ཞ་མཉམ་པོ་དེ་ནས་ལས་བཅོས། དེ་ནས་ང་ཞའི་ཁར་ཇི་ཉེ་རང་ཕུལ་ཆོག་ཟེར་ཀྱག། ཟེར་བ་སང་དེ་ནས་རྗེ་བཙུན་མི་ལ་རས་པས། ང་རང་ལུགས་ཀྱི་དེ་ནས་ད་ཁང་པ་ང་རང་བསྲེགས་ཚར་ར་ལ། ང་རང་མཁར་ད་མཁར་ཟེར་ན་ཁང་པ་ཟེར་ན་བཙོག་ནོག་པ། ང་རང་མཁར་ལས་ད་ ཚར་ཏེ་མེད། ང་ལ་ཁང་པ་གྲུབ་ཚར་ཏེ་མེད། དེ་སོང་པ་སང་ང་དག་ས་དལ་མོ་ཡིན། ད་ཁྱོད་ཅག་གིས་གར་ཞིག་མ་བཏང་ན་མ་བཏང་། ཁྱོད་ཅག་འཇིག་རྟེན་པའི་གར་ངས་སྲིད་ག་མེད། གསུངས་ཀྱང་གསུངས་པ་སང་དེ་ནི་ཁོང་ནས་ད་ཁྱོད་རང་ལུགས་ཀྱི་དེ་ནི་ཁང་པ་ད་མཁར་དེ་ག་ཟུག་ཞིག་ཡོད་ད་ལ། མཁར་ལས་ག་ཟུག་ཞིག་བཅོས་པས། དེ་ནི་ང་ཞའི་དེ་འཇིག་རྟེན་པའི་དེ་ནི་མཁར་ལས་ད་ཁང་པའི་ལས་དེ་མ་སྲིད་ག་བོར་དགོས་ཤེས་ཟེར། དེ་ནི་ང་ད་བོར་དགོས་ཤེས་ཟེར་རྒྱུ་མཚན་ཅི་ཡིན་ཟེར་ཏེ་ཁོང་དྲིས་ཀྱང་། དྲིས་པ་སང་དེ་ནི་རྗེ་བཙུན་མི་ལ་རས་པས་ཡང་དེའི་ལན་དུ་མགུར་ཞིག་གསུངས་པ་མཛད་ཀྱང་། ང་དད་པའི་ས་གཞི་སྟན་དང་གཅིག། བརྩོན་འགྲུས་ཀྱི་རྩིག་པ་མཐོ་དང་གཉིས། བསམ་གཏན་གྱི་གྱང་ཞེང་ཆེ་དང་གསུམ། ཤེས་རབ་ཀྱི་བར་འབུར་ལེགས་དང་བཞི། དེ་བཞི་འདས་པའི་མཁར་པའི་ལ། དེ་བཞི་འདས་པའི་མཁར་པའི་དེ། ནམ་ཞིག་གཏན་གྱི་མཁར་པའི་ཡིན། ཁྱེད་འཇིག་རྟེན་པའི་མཁར་གྱི་ལྷོ་ལུགས་འདྲ། བདུད་ཀྱི་བཙོན་ར་དེ་བོར་ལ་ཐོངས། གསུངས་ཀྱང་། ད་གང་ལྟར་ཁོང་ས་གཞི་དེ་ནི་དད་པའི་ས་གཞི། དེ་ནས་རྩིག་པ་དེ་ནི་བརྩོན་འགྲུས་སི་རྩིག་པ། གྱང་དེ་ནི་བསམ་གཏན་ནི་གྱང་། ད་བར་འབུར་ཟེར་འདུག་བར་འབུར་ཅི་གསུངས་དེ་ནི་ཅི་ཅི། འོ་ད་དེ་ཤེས་རབ་པའི་བར་འབུར། དེ་ནས་དེ་ཙོགས་སེ། ད་བར་འབུར་ཟེར་ན་ཡང་ཅིག་རི་མོ་ཙོགས་མཛེས་ཆ་ཙོགས་གསུངས་འདུག་མ་ནི། འོ་ད་དེ་ཙོགས་འདེབས་ཀ་ནི་དེ་ནི། པད་ཁོ་རང་ཞིག་ཅེས་མེད་ཀ་ནི་དེ་ནི་ངའི་ཁང་པ་ཞིག་ང་བརྩིགས་ཚར་དུ་ཡོད། དེ་སོང་པ་སང་ང་དེ་ངའི་ཁང་པ་དེ་ཞིག་ཅེས་ཟེར་ཡ་ལ། དེ་ཚོ་ཚེར་ཁ་མ་ནི་མེད། ཁྱེད་ཅག་འཇིག་རྟེན་པའི་མཁར་དེ་ཚེ་ང་ཅེས་བྱ་ད། ཅིག་མགོ་སྐོར་བཏང་ཅིག་ཙོགས་ཤིག་མ་ནི་ཅང་མི་ནུག་དེ་སོང་པ་སང་། འོ་ཁྱེད་ཀྱི་བདུད་ཀྱི་བཙོན་ར་དེ་བོར་ལ་ཐོངས་གསུངས་ཏེ་འོ་དེ་གསུངས་འདུག་དེ་གསུངས་པ་སང་དེ་ནི་ཁོང་ངོ་ནས་དེའི་སེམས་ལ་མ་ཕན་པོ་ཞིག་བྱུང་ཨ་ལ། དེ་ནས་ཁྱེད་རང་ལུགས་ལ་དེ་ནི་ང་ཞ་འཇིག་རྟེན་པའི་དཔེར་ན་ཕྱིའི་ཞིང་ནང་གི་ནོར་དེ་ནི་གཉེན་སྲིད་སྡེ། གཏན་གྲོགས་ཆུང་མ། ད་གཏན་གྲོགས་ཆུང་མ་ཟེར་ན་མནའ་མ་ཟེར་ཙོགས་ལ་མནའ་མ་དང་དེ་ནི་མནའ་མ་དེ་སྐྱེས་མཁན་ནི་བུ་ཚ། འོ་ད་དེ་ཟེར་དེ་ནི་དེ་འདྲ་བ་དེ་ནི་ཁྱོད་རང་ཅི་ཡོད་ཟེར་ཏེ། ཁྱོད་རང་ཅི་ཡོད། དེ་ནི་ང་ཞའི་དེ་ད་ཁྱོད་རང་ཡོད་མཁན་དེ་ལུགས་ལ་ལྟ་ན་དེ་ནི་ང་ཞའི་དེ་ཡང་ཁོ་ཅི་བྱ་གཡུགས་ཏེ་བོར་དགོས་ཤེས་ཅན་ཅིག་ཡོད་འགྲོ་བ། དེ་སོང་པ་སང་ཁྱེད་རང་ལུགས་ལ་དེ་ནི་འོ་ད་ག་ཟུག་ཞིག་ཡོད། ང་ཞ་དེ་ནི་ང་ཞའི་དེ་ནི་ཅི་བྱ་ད། ཕྱིའི་ཞིང་ནང་གི་ནོར་གཉེན་སྲིད་སྡེ་གཏན་གྲོགས་ཆུང་མ་སྐྱེས་ཚུལ་བུ་ཚ་དེ་ཀུན་བོར་དགོས་ཤེས་ཟེར་དེ་ནི་རྒྱུ་མཚན་ག་ཟུག་ཞིག་ཡོད་དེ་གསུང་བ་མཛད་ཟེར་ཏེ་ཞུ་བ་ཕུལ་བ་སང་ཡང་ལན་དུ་མགུར་ཞིག་གསུང་བ་མཛད་ཀྱང་། ང་ཀུན་གཞིའི་ཞིང་ས་བཟང་དང་གཅིག་གདམས་ངག་གི་ས་བོན་ཐེབས་དང་གཉིས། ད་དེ་ཞིང་ང་ཡོད་པར་དེ་ནོ་གི་ཞིང་དེ། གདམས་ངག་གི་ས་བོན་ཐེབས་དང་གཉིས། ཉམས་ལེན་གྱི་མྱུ་གུ་འཁྲུངས་དང་གསུམ། སྐུ་གསུམ་གྱི་འབྲས་བུ་སྨིན་དང་བཞི། དེ་བཞི་འདས་པའི་བསོད་ནམས་དེ། ནམ་ཞག་གཏན་གྱི་བསོད་ནམས་ཡིན། ཁྱེད་འཇིག་རྟེན་པའི་བསོད་ནམས་ཀྱི་ལྷོ་ལུགས་འདྲ་ཟེར་ཏེ་ད་དེ་ཞིང་ང་ཡོད་པར་དེ་ནོ། དེ་ནས་ད་ལྟོ་རྒྱབ་ཀྱི་ཁུར་པོ། ལྟོ་རྒྱབ་ཀྱི་ཁུར་པོ་དེ་བོར་ལ་ཐོངས། ང་སྟོང་ཉིད་ཀྱི་གཏེར་ཁ་བཟང་དང་གཅིག་འཕགས་པའི་ནོར་བདུན་ཕྱུག་དང་གཉིས། དགེ་བཅུའི་ཁོལ་ཆད་བདེ་དང་གསུམ། ཟག་མེད་ཀྱི་བདེ་བ་ཆེ་དང་བཞི། འདི་བཞི་འདས་པའི་ཟས་ནོར་དེ། ནམ་ཞག་གཏན་གྱི་ཟས་ནོར་ཡིན། ཟེར་ད་དེ་ནོར་ལ་སྤེལ་བར་འདུག་ཨ། ཁྱེད་འཇིག་རྟེན་པའི་ཟས་ནོར་དེ་ལྷོ་ལུགས་འདྲ། སྒྱུ་མའི་མགོ་སྐོར་དེ་བོར་ལ་ཐོངས་ཟེར་ཏེ། ང་སངས་རྒྱས་ཀྱི་ཕ་མེས་བཟང་དང་གཅིག་དམ་ཆོས་ཀྱི་ཞལ་ངོ་རག་དང་གཉིས། དགེ་འདུན་གྱི་ཚ་ཞང་། ད་ཚ་ཞང་ཟེར་ན་ཚ་བོ་དང་ཨ་ཞང་ཟེར་ཚོ། དགེ་འདུན་གྱི་ཚ་ཞང་དར་དང་གསུམ། ཆོས་སྐྱོང་གི་རྟ་ཟུར་དཔའ་དང་བཞི། དེ་བཞི་འདས་པའི་སྲིད་མདའ་དེ། ནམ་ཞག་གཏན་གྱི་སྲིད་མདའ་ཡིན། ཁྱེད་འཇིག་རྟེན་པའི་གཉེན་གྱི་ལྷོ་ལུགས་འདྲ། གནས་སྐབས་ཀྱི་མཛའ་གྲོགས། གནས་སྐབས་ཀྱི་མཛའ་གྲོགས་དེ་བོར་ལ་ཐོངས་གསུངས་པས། ད་དེ་ང་དང་གཉེན་དྲུང་པོ་ན་དཔེ་བོར་ཏེ་གསུངས་ཏེ་མཇལ་འདུག་ང་བདེ་གཤེགས་ཀྱི་ཕ་མེས་བཟང་དང་གཅིག་བདེ་གསལ་གྱི་གཡོ་སྒྱུར་མཁས་དང་གཉིས། ཟུང་འཇུག་གི་ཤ་བཀྲ་མདངས་དང་གསུམ། ཉམས་རྟོགས་ཀྱི་རྒྱན་གོས་མཛེས་དང་བཞི། དེ་བཞི་བསྡེབས་པའི་ཆུང་མ་དེ། ནམ་ཞག་གཏན་གྱི་ཆུང་མ་ཡིན། ཁྱེད་འཇིག་རྟེན་པའི་གྲོགས་ཀྱི་བསླུ་ལུགས་འདྲ། གནས་སྐབས་ཀྱི་ཐབས་ཡ་དེ་བོར་ལ་ཐོངས། ད་དེ་མནའ་མ་བས་བོར་ཏེ་གསུངས་འདུག་ང་རིག་པའི་ཁྱེའུ་འཁྲུངས་དང་གཅིག་ད་དེ་ཕྲུ་གུ་བས་བོར་ཏེ་གསུངས་ཏེ་འདུག་ང་རིག་པའི་ཁྱེའུ་འཁྲུངས་དང་གཅིག་སྒྲོ་བཏགས་ཀྱི་མཚར་སྐྱེད་ཆེ་དང་གཉིས། ཉམས་རྟོགས་ཀྱི་སྨྲ་ལྕེ་བདེ་དང་གསུམ། སངས་རྒྱས་ཀྱི་སྡོམ་རྒྱུད་འཛིན་དང་བཞི། དེ་བཞི་བསྡེབས་པའི་སྲས་བུ་དེ། ནམ་ཞག་གཏན་གྱི་སྲས་བུ་ཡིན། སྲས་བུ་ལགས། ཁྱེད་འཇིག་རྟེན་པའི་སྲས་བུའི་བསླུ་ལུགས་འདྲ། འཁོར་བའི་ཞལ་ཐག་དེ་བོར་ལ་ཐོངས་གསུངས་ཏེ། ད་དེ་ད་ས་གོང་དུ་ཞུས་མཁན་ནང་བཞིན་ཕྲུ་གུ་བས་བོར་ཏེ་གསུངས་འདུག་ཁྱོད་གུང་ཐང་གི་ལས་བྱེད་ཕོ་མོ་དང་། ང་རྣལ་འབྱོར་མི་ལ་རས་པ་གཉིས། ཚིག་ཕར་འདྲི་ཚུར་འདྲི་བག་ཆགས་ཀྱིས། དཔལ་ཨུ་རྒྱན་གནས་སུ་མཇལ་བར་ཤོག་གསུངས་ཏེ། ད་དེ་ཐ་མ་དེ་སྨོན་ལམ་བཏབ་སྟེ་མཇལ་དོ། སོང་བ་དེ་ཚོས་ད་མགུར་གསུངས་པ་སང་། དེ་ན་ཡོད་མཁན་ཚང་མ་དད་པ་སྐྱེས་ཏེ། དེ་ནས་ཕྱག་བསྐོར། དེ་ནས་རྗེ་བཙུན་མི་ལ་རས་པ་དང་དོན་ཅི་ཟེར་འཚོ་བ་ཕུལ་ཏེ། དེ་ནས་ཁོང་གང་ལྟར་སློབ་མ་གྱུར་སོང་པ་ཅིག་སོང་པ་སང་། དེ་ནས་རྗེ་བཙུན་མི་ལ་རས་པ་དེ་ནས་གྱེན་ལ་ད་ར་ལ་ཟེར་སའི་ས་ཆ་ད་དེ་ན་ཟ་འོག་ཕུག་ཟེར་མཁན་ནས་ཕུག་པ་ཞིག་བཙུགས། ར་ལ་ཟེར་སའི་ས་ཆ་ལ་དེ་ག་བཞུགས་པ་སང་། དེ་ནས་ར་ལ་ཟེར་སའི་ས་ཆ་དེ་ན་དེ་ནས་ད་ཕྲུ་གུ་ཞིག་ཨ་ཕ་དེ་སྔོན་ནས་ཤི་སྟེ་མེད་མཁན་ཨ་ལ་གྲོངས་སོང་ཀྱག་སྔོན་ནས་གྲོངས་སོང་ཀྱག་དེ་ནས་ཨ་མ་དང་ཨ་ཁུ་གཉིས་ཀ་ད་ཐུག་སྟེ། ད་ཁོང་ཨ་ཁུ་ཚ་བོ་འདི་ལ་ཨ་ཁུ་དང་ཨ་མ་འོ་ད་དེ་ཕྲུ་གུ་གསུམ་ཡོད་ཚུགས། ད་དེ་ཕྲུ་གུ་དེ་གཞོན་ནུ་ནས་བཟུང་སྟེ་སྤྱིར་བཏང་ནས་ད་ཕྲུ་གུ་དེ་པ་ཤེས་རབ་ཆེན་མོ་ཞིག་ཡོད་ཚུགས་པ། དེ་སོང་པ་སང་གཞོན་ནུ་ནས་ཁོ་པ་སིལ་ཅེས་ལ་མ་མཁས་པ་ཚུགས། དཔེ་ཆ་སིལ་ཅེས་ལ། དེ་སོང་པ་སང་ད་གྲོང་ཆོག་པ་ད་ང་དང་ཅིག་གི་གདོད་མ་ངོ་ངོ་ཟེར་ཚོ་ད་ང་དང་ཆུ་སིལ་ལང་ཅེས་མ་ན། འོ་དེ་ཡང་མ་ཧྲན་ཏེ་ཁོ་ཅི་ཟེར་ད་ཚང་མས་འབོད་ད་ཚུགས་ཏེ་ཆུ་སིལ་བཏང་ཅེས་པས། དེ་སོང་པ་སང་ད་ཆུ་སིལ་བཏང་ཆ་ཅིག་ད་ཁོ་ཨ་ཁྱི་མ་མང་པོ་ཟ་ཅེས་འཐུང་ཅེས་ཚོགས་དེ་ཚོ་གུ་མ་ཁྱི་མ་མང་པོ་ཐོབ་པ་ཚུགས་པ། འོ་ད་དེ་ཕྲུ་གུ་དེ་ཞག་ཞིག་ད་ཁོ་རང་དེ་ལུང་པའི་ཕུག་དེ་ན་ཡ་དེ་ནས་བ་ལང་འཚོ་ཅེས་སི་ཕི་ཡ་བ་རྫི་བཅོས་ཏེ་ཁོ་བོང་བུ་ཞིག་ཁ་ཐོག་བཞོན་ཏེ་དེ་ནས་ཁོ་བ་ལང་འཚོ་སོང་ཀྱག་སོང་པ་སང་དེ་ནས་རྗེ་བཙུན་མི་ལ་རས་པའི་སྒྲུབ་ཕུག་དེ་མདུན་ལ་སླེབས་པ་ཅིག་དེ་ནས་རྗེ་བཙུན་མི་ལ་རས་པ་དེ་ནས་ཅི་ལོ་ཕུག་པའི་ནང་ནས་མགུར་སོང་བ་ཚུགས་པ། མགུར་སོང་པ་སང་དེ་ཁོས་ཚོར་ཏེ། དེ་ནས་ཁོ་རྗེ་བཙུན་མི་ལ་རས་པའི་མགུར་ཚོར་བ་ཙམ་གྱིས་ཁོ་སྣང་བ་འགྱུར་ཏེ། དེ་ནས་ལམ་སང་ཁོ་རང་བོང་བུའི་ཁ་ནས་བབས་ཏེ། དེ་ནས་བ་ལང་དེ་ན་མ་ལ་བོར་ཏེ། དེ་རྗེ་བཙུན་མི་ལ་རས་པའི་སྐུ་དྲུང་ལ་སོང་ཀྱག་སོང་པ་སང་དེ་ནས་རྗེ་བཙུན་མི་ལ་རས་པའི་ཞལ་མཐོང་མ་ཐག་ཏུ། དེ་ནས་ང་དང་ཅིག་ཟེར་མི་ཤེས་ཅན་དེ་ཚོ་གིས་སྨྲ་མི་ཤེས་པའི་ཏིང་ངེ་འཛིན་བཟང་པོ་ཞིག་རྒྱུད་ལ་སྐྱེས་ཀྱག་སྐྱེས་པ་སང་དེ་ནས་རྩ་ཞིག་ཁོ་ཁྲོ་ངེ་ལུས་ཀྱག་དེ་ན་མ་ལ། དེ་ནས་ད་དེ་གང་ལྟར་ཕྲུ་གུ་དེ་སུ་ཡིན་ན་ཞུས་ན། འོ་ད་ཟླ་བ་ལྟ་བུའི་རྗེ་བཙུན་མི་ལ་རས་པའི་སློབ་མ། དེ་ནས་ཉི་མ་དང་ཟླ་བ་ལྟ་བུ་གཉིས་ཡོད་མཁན་ནང་ཟླ་བ་ལྟ་བུའི་སློབ་མ་དེ་དེ་ནས་རས་ཆུང་རྡོ་རྗེ་གྲགས་པ་ཞུས་མཁན་དེ་ཡིན་ཚུགས། དེ་ནས་ད་རས་ཆུང་པ་ཁོང་ལས་བསགས་པའི་སྟོབས་ཀྱིས་ད་རྗེ་བཙུན་ལ་ཁོ་རང་ཕྱིར་མི་ལྡོག་པའི་དད་པ་བརྟན་པོ་དེ་ཚོ་ཞིག་སྐྱེས་ཀྱག་དེ་ནས་ད་ཁོ་རས་ཆུང་པ་ཨ་ཟུག་ཆུ་སིལ་ལ་སོང་སྟེ་ཁྱི་མ་ད་ཟ་ཅེས་ཅི་ཞིག་ཐོབ་ན་ཡང་ང་ལ་ཁྱི་མ་འོ་དེ་ཀུན་ད་རྗེ་བཙུན་མི་ལ་རས་པ་ཕུལ་ཏེ། དེ་ནས་ཁོ་རྗེ་བཙུན་མི་ལ་རས་པའི་སྐུ་མདུན་ནས་ཆོས་ཞུས་ཏེ། ཨ་མ་དང་ཨ་ཁུ་ས་ཆ་མེད་ཀྱག་དེ་སོང་བ་སང་ད་ཨ་མ་ཨ་ཁུ་ནི་རྩ་ལ་ཡོང་སོང་། རྩ་ལ་ཡོང་སོང་བ་དེ་རྗེ་བཙུན་མི་ལ་རས་པའི་སྐུ་དྲུང་ལ་འདི་འདུག་སྟེ་ཡོད་མཁན་པོ་ཁོང་ནས་ཤེས་པ་སང་། དེ་ནི་ད་ཁོང་ན་ད་ཅི་བྱ། ཆུ་སིལ་ལ་སོང་སྟེ་ད་ཁྱི་མ་འོ་ནམ་རྒྱུན་ཡིན་ན་ཨ་ཁུ་དང་ཨ་མས་ཁྱེར་ར་བཙུགས་པ། ད་རྗེ་བཙུན་མི་ལ་མཇལ་ཏེ་དེ་ནི་དེ་ཁྱི་མ་ཚང་མ་གི་རྗེ་བཙུན་མི་ལ་རས་པ་ཕུལ་བཏང་པ་སང་། དེ་ནི་ཨ་ཁུ་དང་ཨ་མ་གཉིས་ཀ་དེ་ཁྱི་མ་དེ་ཐོབ་མི་ཚུགས། མ་ཐོབ་པ་སང་ད་ཁོང་ནི་ཅི་ཡིན་འདུག་དེ་ ཆུ་སེར་དང་ག་ནང་ནས་ཁོ་ཁྱི་མ་བཏང་མེད་པས་ནས་ཅི་ཡིན་པས་ནས་བསམ་དུས་དེ་ནས་ཆུ་སེར་སུ་སུ་ཁ་བཏང་ཅིག་དེ་འོན་ས་བྲིས་སོང་པ་འདིར། དེ་ནས་ཁྱོད་ཀྱིས་ང་ཅི་ཕྲུ་གུ་དེ་ཆུ་སེར་ལ་ཁྱེར་ཏེ་ཁྱེད་ཀྱིས་ཁྱི་མ་མ་བཏང་སྤེན་ན་ཟེར་ཏེ་དྲིས་ཀྱག་དེ་ཚང་མ་དྲིས་པས་ཚང་མས་འོ་ང་ཅི་བཏང་སྤེན་ཟེར་ཏེ་ཟེར་སོང་། ཟེར་སོང་དེ་ནས་ཁོ་ད་ཨ་ཁུ་དང་ཨ་མ་གཉིས་སི་ད་ཕལ་ཆེར་ཁོས་ཁྱི་མ་ཚང་མ་རྗེ་བཙུན་མི་ལ་ཕུལ་མཁན་ཡིན་ཆེད་དུ་ཕུལ་མཁན་པོ་གང་ལྟར་ཧ་གོ་ཀྱག་ཧ་གོ་བ་སང་། དེ་ནས་ཨ་མ་དང་ཨ་ཁུ་གཉིས་ཀྱིས་ཙམ་ཞིག་བཀག་ན་ཡང་ཨ་ལ། དེ་ནས་བཀག་མ་ཐུབ་པ། ཞག་དང་ཁོ་རང་ཁྱི་མ་དང་ཚང་མ་དེ་རྗེ་བཙུན་མི་ལ་ཕུལ་དང་ཚུགས། ཕུལ་བ་སང་དེ་ནས་ཨ་ཁུ་དང་ཨ་མ་གཉིས་ཀ་ཧྲོ་ལངས་ཏེ། དེ་ནས་རྗེ་བཙུན་རས་ཆུང་པ་མ་སྡང་པོ་བཅོ་ཚུགས། མ་རབས་བཅོ་ཚུགས་ཨ་ལ། མ་རབས་བཅོས་པ་སང་། མ་རབས་བཅོས་ན་ཡང་དེ་ནི་ད་རུང་ཡང་དེ་ནི་རྗེ་བཙུན་མི་ལ་རས་པ་ཅི་ལོ་རས་ཆུང་པ་ཁོང་ནི་རྗེ་བཙུན་མི་ལ་རས་པ་སྐུ་མདུན་ལ་སོང་སྟེ་ཁྲིད་ཞུས་ཏེ་དེ་ནི་སྒོམ་ཉམས་ལེན་མཛད་པ་སང་དེ་ནི་ཉམས་རྟོགས་བཟང་པོ་འཁྲུངས་ཀྱག་དེ་ཙམ་མ་ཡིན་པ་དེ་ནི་གཏུམ་མོ་སྒོམ་སྟེ་གཏུམ་མོའི་དྲོད་མ་རྒྱལ་ལ་སྐྱེས་ཏེ་དེ་ནི་རས་རྐྱང་པ་ཞིག་མ་གོན་ན་ཡང་དེ་ནི། ཆོག་ཅེས་དེ་ཟུག་གསུངས་ཀྱག་དེ་གསུངས་པ་སང་རྗེ་བཙུན་མི་ལ་རས་པས་ཁོ་མིང་ཡང་དེ་ནས་རས་ཆུང་པ་ཟེར་ཏེ་བཏགས་ཀྱག་ད་རས་ཆུང་པ་ཅི་ཐོགས་ཏེ་ན་ཟེར་ན་ཁོ་གཏུམ་མོ་སྒོམ་སྟེ་དེ་ནས་རས་ད་ང་དང་གོས་ལག་མཐུག་པོ་མ་གོན་ན་རས་རྐྱང་པ་ཞིག་ང་དང་གོན་ན་ཡང་ཁོ་གང་ལྟར་གཟུགས་པོ་གྲང་མོ་ཚོར་མི་ཚུགས་པ། འོ་ད་དེ་གསུངས་པ་སང་དེ་རས་ཆུང་པ་ཟེར་ཏེ་བཏགས་ཏེ་བཏགས་མཛད་དེ་ཅི་འདུག་དེ་ནས་ད་ཨ་མ་དང་ཨ་ཁུ་གཉིས་ཀྱིས་ཙམ་ཞིག་བཀག་ན་ཡང་། དེ་ནས་ལག་མ་འཁྱེར་བ་སང་དེ་ནས་ཨ་མ་དང་ཨ་ཁུ་གཉིས་ཀྱིས་ཅི་བྱ་ད་དབང་མེད་དུ་ཁྲིད་དེ་ཁྱེར་ཀྱག་ཁྲིད་དེ་ཁྱེར་ཏེ་དེ་ནས་ཞིང་ང་ཁྲུ་སློག་ཏུ་བཅུག་ཀྱག་ཁྲུ་སློག་བཅུག་པ་སང་དེ་ནས་ས་བདག་གིས་ད་གནོད་པ་བཏང་སྟེ་དེའི་ནད་དེ་ཟིན་ཏེ་དེ་ནས། དེ་ནད་དེ་ཟེར་དེ་ནི་ད་དེ་ནད་དེ་ཅིག་ཕན་ཆད་ཟེར་བའི་མཚམས་ལ་འདུག་སྟེ་ཀྱང་མཚམས་ལ་འདུག་སྟེ་ཟེར་ནས་དེ་ནི་དེ་ཁོང་ཚང་བཞུགས་ས་རྒྱ་གར་ནས་ད་ཨ་ཙ་ར་ང་ད་བསོད་སྙོམས་སློང་ང་སླེབས་མཁན་ཅིག་འདུག་སླེབས་པ་སང་དེ་ནི། ཨ་མ་དང་ཨ་ཁུ་ད་ཁོ་རས་ཆུང་པ་ཁོང་ཟ་ཅེས་ཟེར་བའི་ད་ཅིག་ཡོས་ཤིག་དེ་ག་ཡོད་ཚུགས་པ་དེ་དེ་ཁོང་ད་དག་ས་རྒྱ་གར་ནས་སྐྱོད་མཁན་ཨ་ཙ་ར་ང་ཕུལ་ཀྱག་ཕུལ་བ་སང་ད་དེ་ཟ་ཟ་ནས་དེ་ནི་ཁོང་ནས་ད་ཟེར་ཚུགས་ཙི་ཙི་མཛོ་ལ་ཟེར་ད་ཙི་ཙི་མཛོ་ལ་ཟེར་ནས་ད་ཁོ་རྒྱ་གར་རི་སྐད་ཚོ་ཞིག་འགན་མ་ནས་གང་ད་ད་ཁོང་ནས་དེ་མཛེ་ནད་དེ་ན་ཟེར་ཏེ། ཟེར་མཁན་གྱི་ད་ཁོང་ནི་མཛེ་ནད་ཡིན་མཁན་ཤེས་མཁན་གྱི་འདུག་དེ་སོང་པ་སང་དེ་ནས་རྗེ་བཙུན་རས་ཆུང་པས་ཁོང་ལ་དྲིས་ཀྱག་ད་ཨི་ཡ་ཕན་ཆད་ཟེར་ཐབས་ཤིག་ཤེས་ས་ད་ཟེར་དྲིས་ཀྱག་དྲིས་པ་སང་ད་ཨ་ཙ་ར་ང་ནང་ནས་དེ་ནང་ད་བྲག་ག་ཚོགས་ཤིག་ཡ་ཚུགས་པ་དེ་སེ་ད་ཁྱོད་རང་མ་སྙིང་རྗེ་ཞིག་འདུག་དེ་སོང་པ་སང་ང་ངའི་བླ་མ་ཝ་ལ་ཙནྡྲ་ཟེར་ཏེ་ཅིག་ཡོད། འོ་ཁོང་སང་ངས་ཁྲིད་དེ་ཁྱེར་ཡིན་ཟེར་ཏེ་དེ་ནས་ཁོ་རང་ཡིན་ཆ་ཅེས་ད་ཁོ་བོད་ཨ་ཟུག་ཕྱོགས་ལྷ་ས་ཕྱོགས་ད་དེ་ཕྱོགས་ཞེས་ཆ་ཅེས་ཡིན་ཚུགས་པ། ད་དེ་ཤོལ་ཏེ་དེ་ནས་རྗེ་བཙུན་རས་ཆུང་པའི་ཡ་ཏོ་ཡང་བསྐྱར་རྒྱ་གར་ལ་ལོག་སྟེ་སྐྱོད་ཅེས་ཟེར་ཐག་བཅད། དམ་བཅའ་མཛད་མཁན་ཐག་བཅད་དེ། དེ་ནས་རས་ཆུང་པ་ཁོང་ཡང་དེ་ནས་རྗེ་བཙུན་མི་ལ་རས་པ་ད་རྒྱ་གར་ལ་ཆ་ཅེས་ཟེར་བའི་གནང་བ་ཞུས་ཀྱག་ཞུས་པ་སང་རྗེ་བཙུན་ནས་ཡང་གནང་བ་སྩལ་ཏེ་དེ་ནས་འགྲོ་ཆོས་སུ་ཡང་མགུར་ཅིག་གསུངས་པ་མཛད་ཀྱག་མི་ལ་རས་པས། དྲིན་མཆོག་རྗེ་ལ་གསོལ་བ་འདེབས་སོ། བུ་རས་ཆུང་པ་ལ་བྱིན་གྱིས་རློབས་ཤིག་བུ་ཚེ་འདི་ཡི་བློ་ཕུགས་ཆོས་ལ་གཏོད་ཅིག་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཁ་ཚིག་མིན་པར་གསོལ་བ་འདེབས་ཤིང་། རྒྱ་གར་གླིང་དེ་སྐོར་ལ་བྱོན་ཞིག་ཏིང་འཛིན་དཀའ་ཐུབ་ཟས་སུ་ཟ་ཞིང་། ཨ་ཐུང་རྟེན་འབྲེལ་རས་གོས་གྱོན་ལ། རླུང་སེམས་སྒྱུ་མའི་རྟ་ལ་ཞོན་ན། རྒྱ་གར་གླིང་དེ་སྐོར་ལ་བྱོན་ཅིག་དྲི་མེད་སེམས་ལ་ཕྱི་བདར་གྱིས་ལ། དམ་ཚིག་ངོ་དཀར་མེ་ལོང་དེ་ཀུན། འགྱོད་མེད་དྲན་པས་རྒྱུན་དུ་ལྟ་ཞིང་། རྒྱ་གར་གླིང་དེ་སྐོར་ལ་བྱོན་ཅིག་ལོ་འདོད་རྐུན་མས་ཕྱི་ནོན་ཡོང་བས། ཆོས་བརྒྱད་མགོ་སྙོམས་སོ་པ་ཐོང་ལ། ཡོན་ཏན་དམིགས་མེད་ངང་དུ་སྦས་ནས། སེམས་བསྐྱེད་བཟང་པོའི་སྐོར་ལ་བྱོན་ཅིག་བུ་ཚེ་རིང་ནད་མེད་སྨོན་ལམ་འདེབས་སོ་གསུངས་ཏེ་འོ་ད་དེའི་མགུར་དེ་གསུང་བ་མཛད་ཀྱག་གསུངས་པ་སང་དེ་ནས་ རྗེ་བཙུན་མི་ལ་རས་པ་ཁོང་རང་ནི་སྒྲུབ་ཕུག་ནང་དུ་བཞུགས་པ་སང་དེ་རས་ཆུང་པས་ཕི་ལོགས་ནས་ད་འདག་སྦྱར་ཕུལ་ཏེ་དེ་མཚམས་ཨ་ཟུག་ཕུག་པ་བོ་འདག་སྦྱར་ཕུལ་ཏེ། ད་འདག་སྦྱར་ཕུལ་ཟེར་ན་ཕི་ལོགས་ནས་སྒོ་དེར་རིགས་བཅུག་སྟེ་དེ་ནས་ཅི་བཞག་ད་ཀ་ལག་གོ་ལ་བརྒྱབ་སྟེ་དེ་ཟུག་གི་པད་ཁོ་རང་སྒོ་མེད་མཁན་བཅུག་ཅེས་ཏེ་འདག་སྦྱར་ཟེར་ཚུགས་པ་དེ་ཟུག་གི་བཅུག་སྟེ་དེ་ནས་རས་ཆུང་པ་ཁོང་རང་ཨ་ཙ་རེ་མཉམ་པོ་དེ་ནས་རྒྱ་གར་ལ་སྐྱོད། རྒྱ་གར་ལ་སྐྱོད་དེ་དེ་ནས་བླ་མ་ཝ་ལ་ཙནྡྲ་མཇལ་ཏེ་དེ་ནས་ཕྱག་རྡོར་གཏུམ་པོ་ཁྱུང་གཤོག་ཅན་གྱི་གདམས་ངག་ཀུན་རྫོགས་པར་ཞུས་ཏེ། དེ་ནས་དེ་སྒོམ་མཛད་ཀྱག། ད་ཡི་ང་ད་ཕྱག་རྡོར་གཏུམ་པོ་ཁྱུང་གཤོག་ཅན་གྱི་གདམས་ངག་དེ་དག་ས་ང་ད་རྗེ་བཙུན་མི་ལ་རས་པ་ནས་རྗེ་བཙུན་རས་ཆུང་པ་ནས་བརྒྱུད་པའི་གདམས་ངག་ཨིན་ན་བོ་དག་ས་ང་ད་མ་ཉམས་མ་དེ་ནས་ཉམས་ལེན་བཅོ་ཅེས་ཡོད་ཀྱག། ད་དཔེར་ན་ང་ད་འབྲུག་པ་བཀའ་བརྒྱུད་ཙོགས་ཤིག་ཡིན་ན་དེ་ནས་འབྲུག་པ་བཀའ་བརྒྱུད་དེ་ཉམས་ལེན་གཙོ་བོ་ནང་ནས་གཅིག་ཡི་བོ་ཕྱག་རྡོར་གཏུམ་པོ་ཁྱུང་གཤོག་ཅན་ནི་གདམས་ངག་པོ་ཡིན་ནོག། ད་ང་ད་འབྲུག་པ་བཀའ་བརྒྱུད་དེ་དེ་ནས་སྒྲུབ་ཐབས་སྐོར་ལྔ་ཟེར་ཏེ་རྒྱག་པ། འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཟེར་དེ་ནས་ཐུགས་དམ་སྒྲུབ་ཐབས་སྐོར་ལྔ་ཟེར་ཏེ། ད་དེ་ནང་ནས་གཏུམ་པོ་ནུས་མཐུའི་སྐོར་ཟེར་མཁན་པོ་ད་འུ་ཡིན་ནོག་ཡ་ལེ། དེ་སོང་པ་སང་ད་ངས་ཉེ་ཞ་ཚུ་ཉམས་ལེན་བཅོ་བསམ་ན་དེ་ནས་འོ་དེ་ཕྱག་རྡོར་གཏུམ་པོའི་དེ་ནས་ཁྱུང་གཤོག་ཅན་ནི་གདམས་ངག་པོ་ཞུས་ཏེ་ང་ད་ཉམས་ལེན་བཅོ་ན། ད་དེ་ཡི་བོ་དམིགས་བསལ་ཅི་ནོག་ཟེར་ན་ང་ད་སྤྱིར་བཏང་ནི་བར་ཆད་ད་གདོན་བགེགས་ལ་སོགས་པའི་འབྱུང་པོའི་བར་ཆད་སེལ་ཅེས། ཁྱད་པར་དུ་དེ་ནས་ང་ད་ཀླུ་ཡི་དེ་ནས་གནོད་པ་སེལ་ཅེས་དང་དེ་ནས་ཀླུ་རིགས་ཀུན་འདུལ་ཅེས་སི་ཕི་ཡ་དེ་ནས་དམིགས་བསལ་ད་ཡི་གསུངས་ཏེ་ཅི་དོ། ད་ང་ད་དེ་གཏུམ་པོ་ཁྱུང་གཤོག་ཅན་ཟེར་དུས་ང་ད་ཁྱུང་ལྔ། ད་སྤྱིར་བཏང་ནས་ཕྱག་རྡོར་གཏུམ་པོ་དེ་ཁོ་སྤྱིར་བཏང་ནས་ང་ད་གདོན་བགེགས་ལ་སོགས་པའི་བར་ཆད་སེལ་ཅེས། དམིགས་བསལ་དུ་དེ་ནས་ཁྱུང་ལྔ་དེ་ཀླུ་ད་ཀླུ་སི་རིགས་ལྔ་རྒྱག་པ། དཔེར་ན་གདོལ་པའི་རིགས། དེ་ན་ཙོགས་ལ་དེ་ནས་རྗེ་རིགས། འོ་དེ་ན་ཙོགས་ལ་བྲམ་ཟེ་རིགས། དེ་ནས་རྒྱལ་རིགས། དམངས་རིགས་ཟེར་ཏེ། ད་དེ་ཀུན་འདུལ་ཅེས་ཟེར་བའི་དེ་ནི་ཁྱུང་ལྔ་སྒོམ་ཅེས་ཟེར་ཀྱག། ད་དཔེར་ན་ང་ད་བཛྲ་ག་རུ་ཏྲ། དེ་ནས་བུདྡྷ་ག་རུ་ཏྲ། པདྨ་ག་རུ་ཏྲ། རཏྣ་ག་རུ་ཏྲ། ཀརྨ་ག་རུ་ཏྲ་ཟེར་ཏེ་ད་དེ་ཙོགས་སི་ང་ད་ཁྱུང་ལྔ་སྒོམ་ཅེས་ཟེར་ཀྱག་པ། ད་དེ་ཙོགས་སི་ང་ད་ཉམས་ལེན་ཀུན་དག་ས་ང་ད་མ་ཉམས་པ་ཡོད་པ་སང་སྒོམ་ཡིན་བསམ་ན་འོ་དག་ས་ང་ད་སྒོམ་ཆོག་ཆོག་ཡོད་པ་སང་ད་དེ་ཕི་ངས་ཚིག་ཞུས་ཏེ་ཡིན། འོ་ད་དེ་ཟེར་དེ་ནི་གདམས་ངག་དེ་བླ་མ་ཝ་ལ་ཙནྡྲས་རས་ཆུང་པ་སལ་བ་སང་དེ་ཁོང་དེ་སྒོམ་སྒོམ་དེ་དེ་ནི་ཁོང་རང་ད་ཀླུའི་གནོད་པ་ཡོད་ཀྱག་པ། ཁོང་ལ་ཀླུའི་གནོད་པ་སོང་སྟེ་མཛེ་ནད་བྱུང་སྟེ་ཡོད་ཀྱག་པ། མཛེ་ནད་བྱུང་བ་སང་དེ་ལས་གྲོལ་ཏེ་དེ་ནད་ལས་གྲོལ་ཏེ་དེ་ནི་ཡང་བསྐྱར་བོད་ལ་ལོག་སྟེ་སྐྱོད་ཀྱག། སྐྱོད་པ་སང་ད་སྐྱིད་གྲོང་ཟེར་ས་དེ་ཡ་སླེབས་པ་ཅིག་ཁོས་དེ་ནས་ད་བླ་མ་རྗེ་བཙུན་མི་ལ་རས་པ་ག་ནས་བཞུགས་སེ་འདུག་ཟེར་ནས་མི་ཡོང་ན་དྲིན་དྲིན་ཞིག་ཡོངས་པ་སང་དེ་ནས་མི་ཡོང་ནས་ཟེར་ཚོ་ད་སྔོན་མ་ནི་དེ་ཚོ་མི་ལ་ཟེར་མཁན་ཅིག་རྣལ་འབྱོར་པ་ཅིག་འདུག་ཟེར་མཁན་ཅིག་ཚོར། ད་སྟིང་ནས་ནི་ད་ཅང་དེ་སི་སྐོར་ཅང་སྐད་ཆ་ཅིག་ཅང་མི་ནུག་ཟེར་ཚུགས། དེ་གསུངས་པ་སང་ད་ནི་རས་ཆུང་པའི་ཐུགས་བསམ་མ་ད་ངའི་བླ་མ་དེ་གྲོངས་སོང་པས་ནས་ཅི་སོང་པས་ནས་བསམ་སྟེ་ཙེ་ཁོང་ཅི་བྱ་སེམས་མི་བདེ་བ་ཙོགས་ཤིག་སོང་ཀྱག། དེ་ནས་ཁོང་དེ་ནས་སྐྱོད་དེ་ད་སྔོན་མ་ད་རྗེ་བཙུན་མི་ལ་རས་པ་ཁོང་བཞུགས་ས་ཟའོ་ཕུག་ལ་སྐྱོད་ཀྱག། སྐྱོད་དེ་དེ་ཕུག་པ་གཟིགས་པ་སང་ད་ཕུག་པ་ཁོང་ཡང་ད་འདག་སྦྱར་ཕུལ་ཏེ་སྐྱོད་ཀྱག་པ། རྒྱ་གར་ལ་སྐྱོད་ཟ་ནས་ད་འདག་སྦྱར་དེ་དེ་ན་མ་ལ་ཡོད་ཚུགས་པ། ཡོད་པ་སང་ད་ཁོང་ཐུགས་བསམ་ལ་ད་ག་ནས་ཡང་ནང་ནས་ཕུག་པའི་ནང་ནས་གྲོངས་ཏེ་ཡོད་ཅེས་འདུག་བསམ་སྟེ་དེ་ནས་ཁོང་འདག་སྦྱར་བཤིག་ག་མཛད་ཀྱག། འདག་སྦྱར་བཤིག་པ་སང་སྒྲུབ་ཕུག་ནང་དུ་འདག་སྦྱར་བཤིག་སྟེ་སྒྲུབ་ཕུག་ནང་དུ་སྐྱོད་ཅིག། སྒྲུབ་ཕུག་ནང་ནས་རྗེ་བཙུན་མི་ལ་རས་པ་དེ་ནས་ཐུགས་དམ་མའི་ངང་ལ་ཁྲོ་ངེ་བཞུགས་ཏེ་ཡོད་ཚུགས། ཡོད་པ་སང་རས་ཆུང་པ་དེ་ནི་དགའ་སྤྲོ་དཔག་ཏུ་མེད་པ་ཞིག་སྐྱེས་ཏེ་དེ་ནི་རས་ཆུང་པས་རྗེ་བཙུན་མི་ལ་ད་ཉེ་རང་ཁམས་བཟང་ཡིན་ན་ཟེར་ཏེ་དེ་ནི་ད་སྙུན་དྲིས་པ་སང་དེ་ནི་རྗེ་བཙུན་ནས་དེའི་ལན་དུ་ཡང་མགུར་ཞིག་གསུང་བ་མཛད་ཀྱག། དྲིན་ཅན་མར་པའི་ཞབས་ལ་འདུད། བདག་ཉེ་དུ་དང་འབྲེལ་ཐག་བཅད་པས་བདེ། ཕ་ཡུལ་གྱི་ཞེན་པ་སྤངས་པས་བདེ། ཡུལ་སྡེ་ཡི་གཉེར་ཁ་མེད་པས་བདེ། དགེ་འདུན་གྱི་རྫས་ལ་མ་འབག་བདེ། ཁང་ཁྱིམ་བདག་ཏུ་མ་བཟུང་བདེ། འདི་ལ་འདི་དགོས་མེད་པས་བདེ། འཕགས་པའི་ནོར་གྱིས་ཕྱུག་པས་བདེ། འཚོ་སྐྱོང་གི་སྡུག་བསྔལ་མི་དགོས་བདེ། བོར་སྟོར་གྱི་དགོས་པ་མེད་པས་བདེ། ཟད་པའི་འཇིགས་པ་མེད་པ་བདེ། སེམས་ཀྱི་ཕུ་ཐག་ཆོད་པ་བདེ། ཡོན་བདག་གི་ངོ་སྲུང་མི་དགོས་བདེ། སྐྱོ་ངལ་སུན་པ་མེད་པ་བདེ། ཚུལ་འཆོས་མ་བྱས་སྤྱོད་པ་བདེ། ཅི་བྱས་ཆོས་སུ་སོང་བ་བདེ། འགྲོ་འདོད་ངལ་དུབ་མེད་པ་བདེ། གསོད་གཅོད་འཇིགས་པ་མེད་པ་བདེ། རྐུ་འཕྲོག་འཇིགས་པ་བྲལ་བ་བདེ། དགེ་སྦྱོར་གྱི་མཐུན་རྐྱེན་བྱུང་བ་བདེ། སྡིག་པའི་ལས་རྣམས་སྤངས་པ་བདེ། བསོད་ནམས་ཀྱི་ལས་ལ་འབད་པ་བདེ། ཞེ་སྡང་གནོད་སེམས་བྲལ་བ་བདེ། ང་རྒྱལ་ཕྲག་དོག་སྤངས་པ་བདེ། ཆོས་བརྒྱད་སྐྱོན་དུ་མཐོང་བ་བདེ། དེ་ཡང་བཏང་སྙོམས་བཞག་པ་བདེ། སེམས་ཀྱིས་སེམས་ལ་བལྟས་པས་བདེ། དེ་ཡང་རེ་དོགས་མེད་པ་བདེ། འཛིན་མེད་འོད་གསལ་ཀློང་ན་བདེ། མི་རྟོག་ཡེ་ཤེས་དབྱིངས་ན་བདེ། ཤུགས་འབྱུང་གཉུག་མའི་ངང་དུ་བདེ། ཚོགས་དྲུག་རང་སར་བཞག་པ་བདེ། སྒོ་ལྔའི་རྣམ་ཤེས་གསལ་བ་བདེ། ཡིད་ཀྱི་འགྲོ་འོང་ཆད་པ་བདེ། བདག་ལ་བདེ་ལུགས་མང་བར་གདའ། ད་གང་ལྟར་ཁོང་འདི་རས་ཆུང་པས་ད་ཡང་བདེ་མོ་ཡིན་ན་ཉེ་རང་ཁམས་བཟང་ཡིན་ན་ཟེར་དྲིས་པ་སང་ད་ང་བདེ་མོ་ཡིན་བདེ་མོ་ཡིན་ཟེར་ཏེ་ང་བདེ་ལུགས་མང་པོ་ཞིག་འདུག་གསུངས་ཏེ། བདེ་ལུགས་མང་པོ་འདུག་རྣལ་འབྱོར་རང་གི་སྐྱིད་ལུགས་ཡིན། སྐྱིད་པ་གཞན་ལ་ང་མི་སྨོན། ཤི་ཡང་བདེ་སྟེ་སྡིག་མ་བྱས། གསོན་ཡང་བདེ་སྟེ་དགེ་སྦྱོར་འཕེལ། ད་འུའི་ཚིག་མ་བདེ་མོ་འདུག་ཤི་ཡང་འགྲིག་ཅེས་རག་ཅེས་ཟེར་ན་ངས་སྡིག་པ་མ་བཅོས་པིན་ཨ་ལ། གསོན་ན་ཡང་འགྲིག་ཅེས་རག་ཅེས་ཟེར་ན་དགེ་སྦྱོར་འཕེལ་ཅེས་རག་ཟེར་ནས་ད་དེ་ཟུག་གི་ང་ད་བསམ་བློ་ཞིག་དགོས་ས་ཚུགས་པ། ཤི་ཡང་བདེ་སྟེ་སྡིག་མ་བྱས། གསོན་ཡང་བདེ་སྟེ་དགེ་སྦྱོར་འཕེལ། ཟས་གོས་ཡོན་བདག་རྣམས་ཀྱིས་འབྱོར། འདི་ནི་དཀོན་མཆོག་བླ་མའི་དྲིན། རྣལ་འབྱོར་བདེ་བའི་ཆེད་དུ་བདེ། རས་ཆུང་བདེའམ་དོན་གྲུབ་བམ། གསུངས་ཀྱང་ད་འོ་དེ་མགུར་དེ་རས་ཆུང་པ་གསུངས་པ་སང་དེ་རས་ཆུང་པས་ཀྱང་ད་ང་ཡང་བདེ་མོ་ཡིན། འོ་ཁམས་བཟང་ཡིན། དེ་ནི་ང་རའི་དོན་ཡང་གྲུབ། འོ་ད་ད་དུང་ཁྲིད་དང་དེ་ནི་གདམས་ངག་གི་ཐུགས་རྗེ་མཛད་དེ་ས་ལ་མཛད་ཞུས་ཀྱང་ཞུས་པ་སང་དེ་ནི་རྗེ་བཙུན་ཡང་རྗེ་བཙུན་མི་ལ་ཁོང་ཀྱང་། དེ་ནས་རྗེ་བཙུན་རས་ཆུང་པ་ཡང་བསྐྱར་དེ་ནས་ཁྲིད་ཀུན་སལ་ཏེ་ཟ་འོག་ཕུབ་པ་སྒོམ་བཅུག་པ་སང་དེ་ནས་ཉམས་རྟོགས་མཐར་ཕྱིན་པ་ཞིག་སློབ་མ་བཟང་པོ་ཞིག་ད་ཉི་མ་དང་ཟླ་བ་ལྟ་བུ་གཉིས་སུ་སྣང་བ་ད་ཟླ་བ་ལྟ་བུ་ཞིག་དེ་ཚོ་ཞིག་འོ་གྱུར་ཀྱང་ད་ཡི་ཚུགས་པ་ང་ད་ཟ་འོག་ཕུབ་ཏུ་དེ་ནས་ཐུགས་སྲས་རས་ཆུང་པ། སློབ་མ་ཟླ་བ་ལྟ་བུའི་དེ་ནས་ཐུགས་སྲས་རས་ཆུང་པ་དང་སྦྱར་བའི་སྐོར་དེ་ང་ད་ཚར་ཏེ་ནོ། ད་ཐོ་རེ་ནས་ང་ད་རྩ་ཕུ་རས་པ་དང་སྦྱར་བའི་སྐོར་དེ་ང་ད་ཞུ་ཅེས་ཟེར་ནོ། དེ་ནས་ཡི་གེ་མཚམས་བོར་བཏང་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔགས་པ་གང་ལ་མཆོག་ཏུ་བསྔགས་པ་དེས། བདག་ཀྱང་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གསུངས་པ་ནང་བཞིན། བདག་གིས་དེ་ནས་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཏེ་ཡོད་ན་ཡང་དེ་ཀུན་དེ་ནས་ད་དུས་གསུམ་གྱི་སངས་རྒྱས་དེ་འདྲ་ཚོ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོང་ངོ་ནས་ག་ཟུག་གི་བསྔོ་བ་མཛད་དང་ཡོད་དེ་ཙོགས་སེ་དེ་ནས་ངའི་དགེ་བའི་རྩ་བ་ཡང་བསྔོ་བ་མཚམས་དེ་བསྔོ་བ་མཛད་ཡ་འཇུ།